རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ལྟ་ང་ཚོ་འདི་འབྱོར་ཚར་སོང་། དེ་གཏེར་ཁ་དགོན་པ་རེད། ཨ་ནི་ད་ག་རང་གི་ཉེ་འགྲམ་ལ་ནི་ང་ཚོ་ཡི་ཨེག་ཟི་བི་ཤན་འདི་དེ་ལ་བཞག་ཡ་རེད། ད་ལྟ་དེ་ཁང་པ་དེ་གཙང་མ་བཟོ་གི་འདུག་ཨ་ནི་ད་ལྟ་རང་སླེབས་ཚར་རོ། བྱས་ཙང་ཨ་ནི་ཅ་ལག་ཚོ་དེ་ལ་བཞག་བྱས། ང་ཚོ་ད་དགོང་མོ་ཁ་ལག་ཟ་ག་འགྲོ་ཡ་ཡིན། དང་པོ་བསྡད་ས་རུམ་དེ་ཕར་ཕར་ལ་ཡོད་རེད། ཨ་ནི་དེ་བྱས་ནས། ཨོ་ད་ང་ཚོ་ཅ་ལག་དེ་ཚོ་བཞག་བྱས་དེ་མོན་བློ་བཟང་ལབ་ཡ་ཅིག་འདུག་དེ་ལ་མོག་མོག་སྐད་གྲགས་ཡོད་རེད། མོག་མོག་ཟ་ག་སླེབས་ཡིན། ག་འདྲ་ཡོད་ན་ཧ་གོ་མ་སོང་། ཨོ་ད་མོག་མོག་དེ་འདྲ་རེད་ཤག་ད་དེ་སྐབས་སུ་ད་ཟ་ནས་ག་འདྲ་ཡོད་ན་ཧ་གོ་མ་སོང་། ཨ་ནི་ཕྱི་ལ་ཟ་ནས་བྲོ་བ་ག་འདྲ་འདུག་ལབ་དགོས་ཨ་རྣམ་པ་ཚོ་ལ། ཨ་ནི་ང་ཚོ་མོག་མོག་ཟ་ཚར་ཡིན། ཨ་ནི་མོག་མོག་དེ་སྐད་གྲགས་ཞེ་པོ་ཡོད་རེད་ཟེར། ཨ་ནི་ཡང་མོག་མོག་ཞིམ་པོ་ཅིག་ཚོར་མ་སོང་། ཨ་ནི་དཔེ་པགས་པ་མཐུག་པོ་མཐུག་པོ་ཨ་ནི་དཀར་ཆ་འདྲ་བོ་མ་ཚོར་ཡོད་རེད་ཤག་ཡིན་ནའི་ད་མ་ཟ་རང་ཟ་ར་ཅིག་ཟ་ཡིན། ཨ་ནི་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་འདྲ་རེད་ཤག་ཨ་ནི་ཆུང་ཆུང་ཅིག་རྩེ་ནས་བྱེད་ཀྱི་འདུག་དེ་མེན་གེ་ཊི་དེ་རེད་ཤག་དེ་ནས་ཕར་འགྲོ་གི་འདུག་ནང་ལ་འགྲོ་བ་ཡིན་ན་ཚང་མ་ཅེ་ཀིང་བྱེད། ཨ་ནི་ཕོན་དེ་ཚོ་འཁྱེར་ཆོག་གི་མི་འདུག་དེ་ནས་འགྲོ་གི་འདུག་ད་ལྟ་ང་ཚོ་མཆོད་རྟེན་ནང་ལ་འགྲོ་ཡ་མ་རེད། བྱས་ཙང་ཕོན་འཁྱེར་ནས་སླེབས་བསྡད་ཡོད། ཨ་ནི་ང་ཚོ་ཅ་ལག་འདྲ་བོ་ཉོ་དགོས་ཡོད་ར་ཁ་ཤས་ཡོང་དེ་བྱས་ནས་ཨ་ནི་དེ་ཕྱི་ལ་འགྲོ་ཅ་ལག་འདྲ་བོ་ཉོ་ཡ་ཡིན། ད་ཏིས་དགོང་དག་ཆགས་འདུག་ཨ་ནི་མཆོད་རྟེན་ནང་ལ་འགྲོ་མཁན་མི་ཞེ་དྲག་མི་འདུག་དེ་ནང་ལ་འགྲོ་བ་ཡིན་ན་འདུག་དེ་ནས་ཕར་ཅེག་བྱས་ནས་འགྲོ་གི་འདུག་དེ་ང་ཚོ་ཚུར་ཕྱོགས་ལམ་ཁ་ནས་འགྲོ་བསྡད་ཡོད་ཕྱི་ལོགས་ལ། དེ་ཆུང་ཆུང་ཅིག་མཆོད་རྟེན་ཆུང་ཆུང་རྩེ་གཅིག་པུ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གིས་དེ་ངེད་ཀྱི་བརྙན་ཐུང་གཞན་དག་དེ་ཚོ་གཟིགས་མེད་པ་ཡིན་ན་འགྲོ་ནས་དེ་ག་རང་གཟིགས་རོགས་གནང་། དེ་མཆོད་རྟེན་རྒྱབ་ལོགས་ལ་དེ་ཅ་ལག་ག་རེ་དགོས་ན་ཡང་དེ་ལ་རག་གི་རེད། ནང་ལ་ལྷུང་བཟེད་ཕུལ་ཡ་ལ་སོགས་པ་ན་བཟའ་དེ་ཚོ་ཨ་ནི་སོ་སོ་ད་ཇ་དམ་འདྲ་བོ་ཉོ་ཡ་ཡིན། ཕོར་པ་འདྲ་བོ་ག་རེ་ཉོ་ཡ་ན་ཆ་ཚང་དེ་ལ་རག་གི་འདུག་དེ་མཆོད་རྟེན་གྱི་རྒྱབ་ལོགས་ལ་དེ་ག་རང་ལ་ཡོད་རེད། གྷན་དྷི་ཅོག་ལབ་ཀྱི་རེད་དེ། དེ་ནས་དེ་རིང་གི་བི་ལོག་དེ་ཆུང་ཆུང་ཅིག་ད་ག་རང་ཡིན། དེ་ནས་ཚང་མ་ལ་བའི་བའི། ཨ་ནི་ཁྱེད་རང་གིས་དེ་བར་དུ་ལྟ་བ་ལ་thank you so much and ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་ཐུག་གོ། བའི་བའི། ཨ་ནི་ཁྱེད་རང་ཚར་དང་པོ་ལྟ་གི་ཡོད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་བི་ཌི་ཡོ་དེ་ག་འདྲས་ཐུག་ག་འདྲས་བྱུང་སོང་ཨ་ནི་ཀོ་མེན་ཊི་སེག་ཤན་ལ་ལབ་རོགས་གྱིས། བའི་བའི།